མི་ནི་སོ་ཊའི་གཟའ་མཇུག་སློབ་གྲྭ། འཛིན་རིམ་གཉིས་པ་ཀ་པ་དང་ཁ་པ་གཉིས་ཀའི་བདུན་རེའི་ནང་སྦྱོང་ཡིན། འོ་ཡ། ད་དེ་ཚིག་གསར་སྦྱོང་ལབ། ཚིག་གསར་སྦྱོང་ཟེར་དུས་ཙམ་པ་ལ་ཨ་ནི་ང་ཚོ་བ་ལ་ཡ་ཚིག་ཨ་ནི་མིང་ཚིག་དང་ད་བྱ་ཚིག་ཡིན་ན་ཁོ་རང་གི་ཚིག་ག་རེ་ག་རེ་སླེབས་ཀྱི་འདུག་དེ་ཚོ་ཚིག་འབྲུ་རེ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 ་སླེབས་འོང་དུས་ཙམ་པ་དེ་ཚོ་སྦྱང་དགོས་རེད་ལབ་པ་རེད། ཚིག་གསར་དེ་ཁྱེད་རང་ཚོ་བྲིས་ཡ་དང་ཨ་ནི་དག་ཆ་དེ་བློ་ལ་ཟིན་ཡ་རེད། གོ་སོང་ཨ། འོ་ཡ། ད་ཡིན་ད། ད་ང་ཚོ་ཚིག་གསར་ག་འདྲས་སྦྱང་དགོས་འདུག་ཚིག་གསར་དང་པོ་དེ་འདིར། ཚེ་འདི་ཟེར་བྲིས་འདུག་ཨ། ཚེ་འདི། ཚ་འགྲེང་བུ་ཚེ། འའོ་ད་གི་གུ་འདི། ཚེ་འདི། ཚེ་འདི་ཟེར་ལབ་པ་ཡིན་ན་ཚེ་འདི་ཟེར་ན་ག་རེ། ཚེ་འདི་ག་རེ། ང་རང་ཚོ་སྤུ་གུ་ཆུང་ཆུང་སྒང་ལ་ཨ་མའི་ཁོག་པ་ནས་མར་སྐྱེས་ཡོང་གི་རེད་བ། ཨ་མའི་ཁོག་པ་ལ་སྐྱེས་ནས་ཆུང་ཆུང་སྒང་ནས་སྐྱེས་ནས་ད་ཁོ་ག་ལེ་ག་ལེ་ཆེན་པོ་ཆགས། ཁྱེད་རང་ཚོ་སློབ་གྲྭ་འགྲོ། རྗེས་མ་ཆེན་པོ་ཆེན་པོ་ཆེན་པོ་ཆགས། དེ་ནས་ཁྱེད་རང་ཚོ་རྒན་གོག་ཆགས་ནས་མཐའ་མ་མཐའ་མ་ཁྱེད་རང་ཚོ་ཤི་འགྲོ་གི་འདུག་བ། འོ་འདིའི་དུས་ཚོད་དེ་ལ་ཚེ་འདི་རེད། ཚེ་འདི་ཁྱེད་རང་ཚོ་སྐྱེས་ནས་རྗེས་མ་ཤི་བར་དུ་ཆ་ཚང་ལ་ཚེ་འདི་ཆགས་པ་རེད། གོ་སོང་ཨ། འོ་འདི་ལ་ཚེ་འདི་ཟེར། ཨིན་ཇི་ནང་དུ་ཝརལ་བྲིས་འདུག་ཨ། ད་ཚིག་གསར་གཉིས་པ་དེ་རེད། ད་དེ་ནང་ལ་ཡ་ག་བྲིས་འདུག་སྐྱེ་བ་གཞན་བྲིས་འདུག་བ། སྐྱེ་བ་གཞན་ལབ་ན་ད་ང་ཚོ་ཨ་མའི་ཁོག་པ་ནས་ད་ཚེ་ཆུང་ག་ས་མ་ཤི་ནས་ཡང་རྗེས་མ་ཡང་བསྐྱར་འགོ་ནས་ཨ་མའི་ཁོག་པ་ལ་ཡ་སྐྱེས། ཡང་ཆེན་པོ་ཆགས་མ་ཤི་འགྲོ་གི་རེད་བ། ཡང་ཨ་མའི་ཁོག་པ་ནས་མ་ཡང་བསྐྱར་འགོ་ནས་ཡང་སྐྱེས། ཡང་མ་ཤི་འགྲོ། རྒན་གོག་ཆགས་ནས་ཤི་འགྲོ། འོ་དེ་འདྲ་བྱས་ད་རྗེས་མ་ཐེངས་མ་ག་ཚོད་ཡོང་དགོས་ན་དེ་ཚོ་ཐེངས་མ་ཆ་ཚང་ད་མང་པོ་ཡོང་གི་རེད་བ། དེ་ཚོ་མང་པོ་དེ་ལ་སྐྱེ་བ་གཞན་ལབ་པ་རེད། ཚེ་འདི་ཡང་ན་སྐྱེ་བ་གཞན། གོ་སོང་བས། འོ་ཡ། ཚེ་གཞན་ཅིག་སྐྱེ་བ་གཞན་གཅིག་པ་ཆགས་སོང་ཨ། ད་འདི་གི་དག་ཆ་དག་ཆ་ཟེར་དེ་སྦྱོར་ཀློག་རྒྱག་པ་ཡིན་ན་ས་ཀ་བཏགས་སྐ། ཀ་ཡ་བཏགས་སྐྱ། སྐྱ་འགྲེང་བུ་སྐྱེ་བྱས། གོ་སོང་ཨ། སྦྱོར་ཀློག་དང་པོ་མགྱོགས་པོ་བྱས་ནས་སྦྱོར་ཀློག་མགྱོགས་པོ་རྒྱག་ཐུབ་ཀྱི་མེད་ན་སྦྱོར་ཀློག་དེ་མར་གཏུབ་ནས་ཏེས་ཏེས་ཏེས་མར་གཏུབ་པ་ཡིན་ན་འདུག་ཕར་བཀྲམ་པ་འདྲ་ཅིག་ཡིན་ན་ས་ཀ་བཏགས་སྐ་ལ་འདི་འགྲོ་སྟངས་གཅིག་རེད། ས་དང་ཀ་གཉིས་མཉམ་པོ་སྡོམ་རེད། ད་ས་ཀ་བཏགས་སྐ་བྱས། ད་སྐ་ཟེར་དེ་སྒྲ་གཅིག་གི་རྗེས་ལ་ཡ་བཏགས་དེ་ཡང་སྡོམ་དགོས་རེད་བ། ཀ་ཡ་བཏགས་སྐྱ་ལ་རེད། ཀ་ལ་ཡ་བཏགས་པ་ཡིན་ཙང་སྐྱ་ཆགས་རེད། ད་སྐྱ་ཆགས་དུས་ཙམ་པ་ལ་སྐྱ་ལ་འགྲེང་བུ་རྒྱག་དགོས་ཀྱི་འདུག་བ། སྐྱ་འགྲེང་བུ་སྐྱེ་ལ་རེད། གོ་བྱུང་བས། འདུག་སེ་འགྲོ་གི་རེད། ཨ་ནི་མགྱོགས་པོ་ལབ་ཐུབ་ཀྱི་ཡོད་ན་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ཟེར་ན་ཏག་ཏག་ཆགས་རེད། གོ་སོང་ཨ། བ་བྱས། ད་ནི་གའོ་ཞ་ན་གཞན། སྐྱེ་བ་གཞན་བྱས། འོ་ཡ། ད་འདི་ཚིག་གསར་འདི་ལ་ཡང་འཕེན་པ་ལབ་འདུག་འཕེན་པ་ཟེར་ན་འདྲ། ཨ་ནི་འཕེན་པ་ཟེར་ན་འདྲ། འཕེན་པ་ཟེར་ན་འདྲ་གཅིག་པ་རེད་བ། འོ་ཡ། ད་འདི་ག་རེ་ཟེར་དགོས་རེད་ཟེར་ན་མི་ལ་ཡ་གནོད་མ་སྐྱེལ་བ། མི་ལ་ཡ་ཕན་ཐོགས་བྱེད་ཐུབ་པ། མི་ལ་རོགས་རམ་བྱེད་པ། མི་ལ་ཡག་པོ་བྱེད་པ། གོ་སོང་ཨ། འདི་འདྲས་བྱས་པ་ཡིན་ན་ཁྱེད་རང་གིས་མི་ལ་ཕན་པ་ཐོགས། ཕན་ཐོགས་པ་རེད། གོ་སོང་ཨ། མི་ལ་ཕན་པ་བྱས་པ་རེད། གོ་སོང་བས། ཨ་ནི་སོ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 ་འདྲ་བོ་ཅིག་ཆ་བཞག་ན་སོ་སོ་གི་མི་ཚེ་དེ་འཕྲོ་བརླག་མ་འགྲོ། སློབ་སྦྱོང་དེ་ཡག་པོ་བྱས། ཨ་ཕ་དང་པཱ་ལགས་དང་ཨ་མ་ལགས་ཀྱི་ཨ་ནི་ཁ་ལ་ཡ་སྙན་པོ་བྱས་ཅིག་ཁྱེད་རང་ཚོ་ཡི་གེ་སྦྱང་། སྤུ་གུ་ཉམ་ཆུང་བྱས། ཨ་ནི་རྗེས་མ་མ་འོངས་པ་ལ་ཡ་དངོས་གནས་བོད་ཀྱི་རང་བཙན་སོན་རྩ་དེ་མཐར་ཕྱིན་པ་བྱེད་འོང་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་རྒྱལ་ཁབ་ཀྱི་དོན་དུ་ག་རེ་བྱེད་བྱེད་ཡོད་རེད། ཁྱེད་རང་ཚོ་མི་ཚེ་དོན་དུ་ད་ཡིན་པ་རེད་བ། རྒྱལ་ཁབ་ཀྱི་དོན་དུ་ཤ་ཞེན་བྱས་ན་ག་ཚོད་བྱས་ན་བྱེད་ཐུབ་ཀྱི་རེད། སློབ་སྦྱོང་ཡག་པོ་སྦྱངས་པ་ཡིན་ན། སློབ་སྦྱོང་མ་སྦྱངས་ན་བྱེད་ཡས་ས་གང་ཡང་ཡོད་མ་རེད་བ། བྱས་ཙང་ཨ་ནི་ཁྱེད་རང་རྗེས་མ་སློབ་སྦྱོང་བྱས་ན་རྗེས་མ་ཕན་ཐོགས་ཞེ་དྲག་ཆེན་པོ་ཅིག་ཆགས་ཐུབ་ཀྱི་རེད། གོ་སོང་བས། འོ་འདི་ལ་ཕན་ཐོགས་ཆེན་པོ་ཡག་པོ་ཅིག་ཕན་ཐོགས་མཁན་ཅིག་ལ་ཕན་པ་བྱེད། སྦྱོར་ཀློག་ག་འདྲ་སེ་རྒྱག་གི་རེད། ཕ་ན་ཕན། པ་བྱེད། ཨ་ནི་མཉམ་པོ་བསྡོམས་ན་ཕན་པ། ཡང་ན་ཕན་པ། ཡང་ན་ཕན་པ། ད་འདི་གཉིས་ག་འདྲས་སེ་ཀློག་ན་འགྲིག་གི་རེད། ཁོ་རང་འབྲུ་རེ་རེ་རེད། ད་ད་ལྟ་ཡོད་པ་ག་ལ། ཨ་ནི་ཚིག་གྲུབ་ནང་ལ་ཁོ་འགྲོ་སྟངས་ཏག་གི་ཏག་གི་བྱེད་ཡ་རེད་བ། འོ་དེ་གཅིག་པ་གཅིག་རྐྱང་རེད། འདི་ལ་དམ་པ་ཟེར་ལབ་འདུག་བ། དམ་པ་ཟེར་ལབ་པ་ཡིན་ན་ཡག་པོ། གཙང་མ། ནོར་འཁྲུལ་མེད་པ། སྤུས་དག་པོ། གོ་སོང་བས། ཡག་ཤོས་ཅིག་ལ་ནི་དམ་པ་ཟེར་དགོས་རེད། གོ་སོང་བས། ང་ཚོ་ཡང་དག་པ་ཟེར་གྱི་འདུག་ཡང་དམ་པ། ཡང་དག་པ། ད་དམ་པ་དང་དག་པ་གཉིས་འདྲ་པོ་འདྲ་པོ་ཡོད་རེད། གོ་སོང་ཨ། འོ་དེ་རེད། ད་འདི་གི་དག་ཆ་དེ་སྦྱོར་ཀློག་རྒྱག་པ་ཡིན་ན་ད་མ་བྱེད། དང་པོ་དེ་ད་རེད་དོ། དེ་ནས་མ་རེད་དོ། ད་མ་བྱེད། ཨ་ནི་མཉམ་པོ་བསྡོམས་ནས་སྒྲ་ག་རེ་ཆགས་ཀྱི་རེད། དམ་ཟེར་ལབ་དགོས་རེད། གོ་སོང་། ད་མ་དམ། དེ་ནས་པ། དམ་པ་བྱེད། འགྲིག་ས་རེད་བ། ཆོས་ཟེར་གྱི་འདུག་བ། ཆོས་དེ་ལ་ལུང་པ་སོ་སོ་ལ་ཡ་ཆོས་བརྒྱུད་འདྲ་མི་འདྲ། ཆོས་ལུགས་འདྲ་མི་འདྲ་ཡོད་རེད་བ། ཨ་ནི་དེ་ལ་དཔག་པའི་ཨ་ནི་ཆོས་བྱེད་སྟངས་ཁ་ཁ་ཡོང་གི་ཡོད་རེད། ཆོས་བྱེད་སྟངས་ཏེས་ཏེས་ཏེས་མ་འདྲ་བ་ཡོང་གི་ཡོད་རེད་བ། ཡིན་ན་ཡང་དཔེར་ན་ཁ་ཆེ་དང་ཡེ་ཤུ་དང་ཧིན་དུ་དང་ནང་པ་དང་ད་ཇིའུ་དང་འདི་འདྲའི་ཆོས་ལུགས་མང་པོ་ཡོད་རེད། ཡིན་ན་འདི་ཚོ་ཚང་མ་གི་གཅིག་པ་གཅིག་རྐྱང་མཐུན་པ་དེ་ག་རེ་ཡོད་རེད་ཟེར་ལབ་ན། སེམས་པ་བཟང་པོ་བྱེད་པ། མི་ལ་གནོད་མ་བསྐྱལ་བ། གོ་སོང་ངས། མི་ལ་ཕན་ཐོགས་བྱས་པ། འོ་འདི་འདྲས་བྱས་ཀྱི་ཨ་ནི་ཆོས་འདི་ཚང་མས་བྱེད་ཀྱི་ཡོད་རེད། ལས་སླ་ཤོས་ཚང་མ་ལ་མཐུན་པ། སྤྱི་ཡོངས་དང་མཐུན་པའི་གི་ཆོས་བྱེད་སྟངས་དེ་རེད། གོ་སོང་བས། དེ་ནང་པ་ཡིན་པའི་གི་རྒྱུ་མཚན་གྱིས་ལོགས་སུ་གང་ཡང་མ་རེད། དེ་ནང་པ་མ་ཡིན་མཁན་གྱིས་ད་ར་བྱེད་ཐུབ་ཀྱི་འདུག་བ། འོ་དེ་འདྲས་ཅིག་ལ་དང་པོ་བསམ་བློ་ཅིག་བཏང་དང་རེད་བ། ཨ་ནི་ནང་པ་ལ་བབས་པའི་ཆོས་བྱེད་སྟངས་ནི་ཁོ་ཕར་ཚུར་ཁ་བསྒྱུར་ཆོག་རེད་བ། དང་པོ་ཚིག་འདི་སྤྱི་ཡོངས་ཅིག་ག་ལ་བཞག་ན་ཡག་གི་རེད། འོ་འདུག་སེ། ཨ་ནི། སྒྲུབ་པ་ཟེར་ལབ་འདུག་བ། སྒྲུབ་པ་ཟེར་ལབ་པ་ཡིན་ན། ཨ་ནི་སོ་སོའི་གི་དོན་དག་ཚུར་སྒྲུབ་པ། དོན་དག་དེ་བྱེད་པ། གོ་སོང་བས། སོ་སོའི་ལས་ཀ་དེ་བྱེད་པ་དེ་ལ་དོན་དག་སྒྲུབ་པ་རེད་བ། གོ་སོང་བས། འོ་ཡ། ཨ་ནི་སྦྱོར་ཀློག་དེ་ག་འདྲས་རྒྱག་གི་རེད། ས་ག་བཏགས། ས་ག་བཏགས་སྒ་བྱས་རེད། ས་ལ་ག་བཏགས་པ་ཡིན་ཙང་སྒ་བྱས། ད་སྒ་ལ་ར་བཏགས་བཏགས་དགོས་ཀྱི་རེད་བ། སྒ་ར་བཏགས་སྒྲ་བྱས་རེད། སྒྲ་ཞབས་ཀྱུ་སྒྲུ། ཡིན་ད། ས་ག་བཏགས་སྒ། སྒ་ར་བཏགས་སྒྲ། སྒྲ་ཞབས་ཀྱུ་སྒྲུ། དེ་ནི་རྗེས་འཇུག་བ་དེ་བརྒྱབ་ཡོང་དུས། སྒྲུ་བྱས། ད་ཅིག་སྒྲ་སྒྲུ་སྒྲུ་བར་དུ་སླེབས་ཚར་སོང་བ། ཡ་སྒྲ་བསྡོམས་ནས་སྒྲ་སྒྲུ་བར་དུ་སླེབས་སོང་བ། སྒྲུ་བ་སྒྲུབས། གོ་སོང་། ཨ་ནི་ཐ་མ་ཐ་མ་ཚང་མ་མཉམ་པོ་བསྡོམས་ནས་སྒྲ་ག་རེ་ཆགས་ཀྱི་རེད། སྒྲུབ་ཟེར་སྒྲ་དེ་ཆགས་པ་རེད། ད་ཡིན་ད་སྦྱོར་ཀློག་དེ་ངས་མར་བཀྲམ་ནས་ཡིན་ད། ཁོ་བཀྲམ་བྱས་ཁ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 ་བྱས་ཀློག་ན། ས་ག་བཏགས་སྒ། སྒ་ར་བཏགས་སྒྲ། སྒྲ་ཞབས་ཀྱུ་སྒྲུ། སྒྲུ་བ་སྒྲུབས། ས་ག་བཏགས་སྒ། སྒ་ར་བཏགས་སྒྲ། སྒྲ་ཞབས་ཀྱུ་སྒྲུ། སྒྲུ་བ་སྒྲུབས། འགྲིག་ས་ར། ཨ་ནི་མགྱོགས་པོ་ཀློག་ཐུབ་ན། དཀའ་ལས་མ་སྤྲད་ནས་མགྱོགས་པོ་ཀློག་ཐུབ་ན། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབས། པ་སྒྲུབ་པ་བྱས། དོན་དག་སྒྲུབ་པ་རེད་བ། འོ་འདི་རེད། ད་འདི་ཡི་ཚིག་དེ་བློ་ལ་ཟིན་མེད་དེ་རེད། ད་ཁྱེད་རང་ཚོ་བློ་ལ་ཟིན་མེད། བདུན་ཕྲག་འདི་གི་བློ་ལ་ཟིན་མེད་དེ་རེད། ག་སོ་ཡ། ད་ང་ཚོ་མི་ཆོས་གཙང་མ་16་གི་དང་པོ་དེ་འགྲོ་ཚར། ད་འདི་གཉིས་པ་རེད། ད་གཉིས་པ་དེ་ག་རེ་ལབ་དགོས་རེད་ད། ཚེ་འདི་དང་སྐྱེ་བ་གཞན་དུ་ཕན་པའི་དམ་པའི་ཆོས་སྒྲུབ་པ་དང་གཉིས། གོ་སོང་བས། འོ་ཡ། དེ་བློ་ལ་ཟིན་བྱས་ཨ་ནི་མིག་མ་གདངས་ནས་ལབ་ཐུབ་པ་བྱེད་དགོས་རེད། ད་དེ་ཚོ་ག་ལེ་ག་ལེ་སེམས་དང་ཉི་མ་བདུན་ལ་དཀའ་ལས་ཁག་མི་འདུག་བ། འོ་ཡ། ཨ་ནི་ཤོག་ལེབ་བྲིས་ཡ་དེ་ཤོག་ལེབ་གཅིག་མ་གཏོགས་ངོ་ཤེས་གཅིག་མ་གཏོགས་བྲིས་དགོས་མ་རེད། མང་པོ་བྲིས་དགོས་མ་རེད། ཡ་ཡ། ཨ་ནི་ངས་བསྡད་བཞག།